ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་གིས་དེ་རིང་གི་ལས་རིམ་འདིའི་ཐོག་ནས་བཙན་བྱོལ་ནང་གི་ད་ན་གཞོན་གཞས་པ་གསར་པ་གྲས་སུ་ཡིན་པ་དབང་གྲགས་རྡོ་རྗེ་ལགས་དང་མཉམ་དུ་ལ་ཡ། ཨ་ནི་ཉེ་ཆར་རང་ད་དབང་གྲགས་ལགས་ལ་ཡ། བཞུགས་སྒར་རྡ་རམ་ས་ལ་སྤྱི་ཟླ་9པའི་ཚེས་པ་1ཉིན་མོ་དེ་ལ་ཡ། ཨ་ནི་བློ་བཟང་དབང་རྒྱལ་ལགས་ཀྱིས་གོ་སྒྲིག་གནང་པའི་ཨ་ནི་2017ལོའི་ཨ་ནི་བོད་ཀྱི་རོལ་དབྱངས་གཟེངས་རྟགས་གནང་བའི་ཁོངས་ནས་ད་དབང་གྲགས་ལགས་ལ་ཡ་ཨ་ནི་ཅིག་ད་སྐད་འཁོར་རྩེ་ཕུད་གཟེངས་རྟགས་དེ་ཐོབ་ཡོད་རེད། ཨ་ནི་དབང་གྲགས་ལགས་ད་རིང་ང་ཚོ་བཅར་འདྲི་ཞུ་བའི་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དང་ཐོག་དེ་ལ་ཡ། ད་ད་ལྟ་ངས་གོང་དུ་ཞུས་མ་ཐག་པ་ནང་བཞིན་གྱི་ཨ་ནི་ད་ལོའི་2017གྱི་ད་མི་མང་གིས་ད་འོས་བླུགས་བྱས། ཨ་ནི་སྐད་འཁོར་རྩེ་ཕུད་དེ་ཁྱེད་རང་ཐོབ་ཡོད་རེད། གཟེངས་རྟགས་དང་ངོས་འཛིན་འདི་འདྲ་ཞིག་ཐོབ་ཡོད་པ་དང་། དེ་བཞིན་གྱི་ད་ང་ཚོ་རླུང་འཕྲིན་ཁང་ནས་ཁྱེད་རང་ལ་ཡ་ཨ་ནི་བཅར་འདྲི་ཞུ་ཡོང་དུས། ཨ་ནི་ཁྱེད་རང་ལོ་གཞོན་གཞས་པ་གསར་པ་ཅིག་གི་ཨ་ནི་ཚོར་སྣང་ག་འདྲ་ཡོང་གི་འདུག། ལགས་སོ། ད་ད་ལོ་2017ལོ་ད་རོལ་དབྱངས་གཟེངས་རྟགས་ལ་ཅིག་ཨ་ནི་བློ་བཟང་དབང་རྒྱལ་ལགས་ཀྱིས་དེ་འདྲ་ཅིག་གོ་སྒྲིག་བྱས་ཡོད་རེད། ཨ་ནི་དེ་ད་བརྙན་འཁོར་རྩེ་ཕུད་ལབ་ན་ད་བརྙན་འཁོར་ཡག་ཤོས་ཀྱི་ཅིག་བྱ་དགའ་དེ་ང་ལ་ཐོབ་རེད། ཨ་ནི་དཔེ་མི་སྲིད་དགའ་བོ་བྱུང་སོང་། ཡིན་ན་ད་ང་རང་གིས་ག་རེ་ཞུ་སྙིང་བྲོ་སོང་ལབ་ན། ཨ་ནི་ད་རྩེ་ཕུད་ཡག་ཤོས་དེ་བྱ་དགའ་དེ་ང་ལ་རག་རེད། མ་གཞི་སྤྱིར་བཏང་ང་རང་གི་ད་སྐད་འཁོར་ཡག་ཤོས་ཡང་མིན་ན་ང་རང་ཅིག་ཡག་ཤོས་རེད་བསམ་ཡག་གི་ངོས་འཛིན་དེ་ངས་བྱས་མེད་ལབ་ཡ་དེ་ར། ག་རེ་བྱས་ལབ་ན་ད་ལྟ་འོས་ཤོག་བླུག་ཡ་དེ་ད་མི་མང་པོ་ཅིག་གིས་ཆ་ཤས་ལེན་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡང་ད་ང་ལས་ལྷག་མང་པོ་ཅིག་ད་རུང་འོས་ཤོག་ནང་ལ་ཚུར་སླེབས་མེད་ན་དེ་འདྲ་ཡོད་རེད། ཡིན་ན་གང་ལྟར་ད་ང་ཚོ་ད་ཅིག་སྤྱི་ཚོགས་ཀྱི་སྒང་ལ་འདི་འདྲ་གཞས་པ་ལབ་ན་ད་གཞས་བཏང་ཡི་འགྲོ་དགོས་དུས་ཙམ་པ། ཨ་ནི་ང་ཚོ་ལ་ག་དུས་ན་ཅིག་རྒྱབ་སྐྱོར་བྱས་ནས་ད་སེམས་ཤུགས་སྤྲད་ནས་ད་དཔེ་གལ་ཆེན་པོ་འདུག། དེ་ཡིན་དུས་ཙམ་པ་ཨ་ནི་ད་ཁོ་རང་གིས་ང་འདི་གི་ལག་རྟགས་གནང་དེ་ང་དཔེ་དགའ་བོ་བྱུང་སོང་། སེམས་ཤུགས་ར་དེ་འཕར་ནི་འགྲོ་ཅིག་བྱས་སོང་། ཨ་ནི་དཔེ་མི་སྲིད་དགའ་བོ་བྱུང་སོང་ལབ་ཡིན། ཁྱེད་རང་གི་སྐད་འཁོར་དང་པོ་འདི་ག་ཞུ་བར་ད་མིང་བྱང་འདི་ལ་ཡ་ཨ་ནི་ཅིག་གཅིག་རེད་ལབ་ནས་བཞག་འདུག། རེད་ལ། འདི་གི་ཁྱེད་རང་ག་འདྲས་དྲན་སོང་། ད་བཞག་ཡ་དེ་འདྲས་འདི་ག་རེ་ག་རེ་བསྟན་དགོས་རེད། ད་བསྟན་དོན་གཙོ་བོ་ག་རེ་རེད། རེད་རེད། ད་གཅིག་རེད་ལབ་ཡ་དེ་སྤྱིར་བཏང་ཕ་ད་ཁ་ཐུག་གཅིག་རེད་ལབ་ཡ་དེ་ཅིག་གོ་ཡ་མེད་རྒྱུ་འདྲ་ཅིག་འདུག། ཡིན་ན་ད་ཡང་ང་རང་གི་ཐབས་ཤེས་འདྲ་ཅིག་གཅིག་རེད་ལབ་ཡ་དེ་ཨ་ལས་ག་རེ་གཅིག་ཡིན་བསམ་ཡ་ཅིག་དེ་གི་ཟིག་གི་ཅིག་དོ་སྣང་འདྲ་ཅིག་སླེབས་ཡ་གི་ཆེད་དུ་ང་རང་གི་ཨ་ནི་ཁ་བྱང་ལ་གཅིག་རེད་བཞག་ཡ་དེ་གཅིག་བྱས་རྒྱུ་མཚན། གཉིས་ད་ང་ཚོ་ཚང་མ་ད་བོད་ལ་ད་སྤྱིར་བཏང་གནས་སྟངས་དེ་ད་ངས་འགྲེལ་བཤད་ཞུ་མ་དགོས་རེད་ཨ། འདི་འདྲ་འདྲ་ཆགས་བསྡད་དེ་ང་ཚོ་ཅིག་མཐུན་སྒྲིལ་བྱེད་ཡ་ད་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་ང་རང་ངའི་འགྲོ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་ཡོད། དེ་ཡིན་དུས་ཙམ་པ་ད་ང་རང་ཆེད་སྒྲིག་གཉིས་པ་གི་བརྗོད་དོན་ལ་ཡང་ཟེར་དགོས་ན་ད་གཅིག་རེད་ལབ་ཡ་དེ་གཙོ་བོ་མཐུན་སྒྲིལ་གི་ཆེད་དུ་ད་བརྩམས་རྒྱུ་འདྲ་དེ་འདྲ་ཅིག་ཡིན། ཨ་ནི་གཞས་ཚིག་དང་གཞས་གདངས་ཚང་མ་ང་རང་གི་ངོས་ནས་ད་ཅིག་དེ་འདྲ་འདྲ་བོ་ཅིག་འབད་བརྩོན་ཅིག་ཡིན། ཨ་ནི་ད་གཞས་ཚིག་འདྲ་བོ་མ་རེད། ད་ཚིག་གཉིས་གསུམ་ཟིག་ཞུས་ན་ད་ང་ཚོ་ཚང་མ་ད་ཕ་ཡུལ་གཅིག་རེད། ལུང་པ་གཅིག་རེད། ཨ་ནི་མི་རིགས་གཅིག་རེད། སྐད་ཡིག་གཅིག་རེད། ཨ་ནི་ད་ང་ཚོ་ཚང་མ་གཅིག་རེད་ལབ་ཞིག་ཡོད། ད་མདོར་བསྡུས་བཤད་ན་ང་ཚོ་ཚང་མ་གཅིག་རེད་ལབ་དགོས་ཡོད། འོ་དེ་འདྲ་འདྲ་བོ་ཅིག་ད་བསམ་བློ་དང་ཀུན་སློང་དེ་འདྲ་འདྲ་བོ་ཅིག་ཁུར་ནས་ཨ་ནི་ང་རང་གི་ཆེད་སྒྲིག་གི་ད་བརྗོད་དོན་ལ་ཡང་གི་མིང་ལ་གཅིག་རེད་ལབ་ཡིན། འོ་དེ་ཨ་ནི་གཞས་ཚིག་ད་གཅིག་རེད། སྐད་འཁོར་འདི་ནང་ལོགས་ལ་ཡ་གཞས་མི་འདྲ་བ་བརྒྱད་འདུག། གཞས་ཚིག་འདི་གའི་ཚང་མ་ཁྱེད་རང་བྲིས་རྒྱུ་རེད། གདངས་འདི་གའི་ཚང་མ་ཁྱེད་རང་རང་གིས་བརྩམས་རྒྱུ་རེད། ག་འདྲ་རེད། རེད། ད་གཞས་བརྒྱད་ཡོད་རེད། དེ་ནང་ནས་གཞས་ཚིག་གཅིག་ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ལ་གཞས་གཅིག་ཡོད་རེད། དེ་གཞས་ཚིག་དེ་མི་རྣམ་རྫི། ད་ལྟ་ད་དགེ་སྨོན་ལམ་ལས་ཁུངས་ནང་ལ་ཕྱག་ལས་གནང་བསྡད་ཡོད་རེད། མི་རྣམ་རྫི་གིས་བརྩམས་རྒྱུ་རེད། དེ་མ་གཏོགས་གཞན་པ་ད་ཆ་ཚང་བ་ཅིག་གཞས་ཚིག་ཡིན་ན་གཞས་གདངས་ཡིན་ན་ཚང་མ་ཆ་ཚང་ཅིག་ང་རང་གི་ངོས་ནས་ད་ཅིག་འབད་པ་འདྲ་བྱས་ནས་དེ་བྱེད་རྒྱུ་ཡིན། རྩོམ་རྒྱུ་ཡིན། གཞས་པ་ཁྱེད་རང་ད་ལྟ་བཙན་བྱོལ་ནང་ལོགས་ལ་ཡ་ད་གཞས་པ་གསར་བ་མང་པོ་ཡོད་པའི་ནང་ལོགས་ནས་ད་ན་གཞོན་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ད་སོ་སོ་རང་ཉིད་འདྲ་བོ་ཆ་བཞག་པ་ན་གཞས་པ་མང་པོ་ཅིག་ལ་ཡ་བཅར་འདྲི་ཞུ་བའི་གོ་སྐབས་བྱུང་སོང་། ཁོ་རང་ཚོ་གི་ད་དཀའ་ངལ་གཙོ་བོ་འདི་ད་དངུལ་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ནས་ཀྱི་མི་ཆ་ཆ་ནས་རེད། ད་མང་པོ་གསུང་གི་ཡོད་རེད། ཁྱེད་རང་ད་ལྟ་དང་པོ་སྐད་འཁོར་དང་པོ་དེ་ཨ་ནི་ཅིག་གི་དྲན་གྱི་ལབ་དེ་བཏོན་ཚར་རེད། གཉིས་པ་དེ་ད་ལྟ་གཅིག་རེད། དེའི་ནང་ལོགས་མང་ཆེ་བ་བརྙན་གྱི་ཐོག་ནས་པར་ལེན་འདུག་བ། རེད་ལ། གཞས་དེ་གི་དེ། འདི་གའི་དེ་འགྲོ་སོང་ཆེན་པོ་རེད། འདི་གའི་ཁྱེད་རང་ག་འདྲས་གོ་སྒྲིག་བྱས་ཡིན་པ། ཐབས་ཤེས་ག་འདྲས་བྱས་ཡིན་པ། རེད་རེད། ད་ལྟ་ཁྱེད་རང་གིས་གསུངས་པ་དེ་བདེན་པ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་དུས་ད་གཞས་པ་གཞས་མ་མང་པོ་ཅིག་གི་དཀའ་ངལ་ཆེ་ཤོས་དེ་ད་དཔལ་འབྱོར་རེད། ཅིག་འགྲོ་སོང་མང་པོ་ཅིག་བཏང་ནས་ཨ་ནི་དཔལ་འབྱོར་དེ་ད་ཅིག་ཐབས་ཤེས་འགྲོ་དེ་འགྲོ་སོང་མང་པོ་ཅིག་བཏང་ནས་ཨ་ནི་འོད་སྡེར་ཅིག་ད་མ་བཏོན་ཐུབ་ན་ཡང་དེ་ཕར་ཁྲོམ་ར་ལ་ བཀྲམ་དགོས་ར། བཀྲམ་དེ་ནི་དངུལ་དེ་ད་ཕར་བཏང་རྒྱུ་ཚུར་ཡོང་ཐུབ་ཁོ་མ་རེད། དེ་དཀའ་ངལ་དེ་བདེན་པ་རེད། ཡིན་ན་ད་ང་རང་འདྲ་ཟིན་ན་ད་ང་རང་གི་སྐྱེ་དམན་ད་ལྟ་ཨ་རི་ལ་ཡོད་རེད། ཨ་ནི་མོ་ང་ད་སྔོན་མ་ནས་ད་བར་དུ་ཧང་སང་རྒྱབ་སྐྱོར་ཡག་པོ་བྱེད་ཀྱི་རེད། ཨ་ནི་ག་དུས་ཡིན་ན་ད་ཅིག་གཞས་གསར་པ་ཅིག་བཟོ་དགོས་ལབ་ན་ཅིག་བརྙན་འཁོར་གཏོང་དགོས་ལབ་ན་མོ་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་ནས་ནི་འགྲོ་སོང་དང་ཚང་མ་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་མོ་རང་འདྲ་ཟིན་ན་ད་སྦྱིན་བདག་འདྲ་ཆགས་བསྡད་ཡོད་རེད་ང་རང་གི། ཨ་ནི་དེ་འདི་ཙམ་པ་ད་ང་རྐང་འཁོར་དང་པོ་གཉིས་པ་གཉིས་ཆ་ལ་འགྲོ་སོང་མོ་རང་ཆ་ཚང་བ་དེ་མོ་རང་གི་བཏང་རེད། དེ་འདི་ཙམ་པ་ད་ང་དམིགས་བསལ་གི་ད་དཔལ་འབྱོར་གི་སྒང་ལ་དཀའ་ངལ་འདྲ་འཕྲད་མ་སོང་། འོ་དེ་དེ་འདྲ་རེད། ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་ང་ཚོས་མར་ཁྱེད་རང་གི་སྐད་འགོ་དེ་གའི་མར་བལྟས་ཡོང་དུས། ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་ད་སྐད་ཡིག་དང་རིག་གཞུང་ཐོག་ལ་ཡ་ཁྱེད་རང་གིས་དོ་སྣང་གནང་གི་ཡོད་གསུངས་པ་ནང་བཞིན་གྱི་ད་ལྟའི་སྐད་འགོ་ཕྱི་མ་གཉིས་པ་དེ་ནང་ལོགས་ལ་ཡ་ད་ལྟ་ཚར་རེད་གསུང་ཡ་དང་དེ་བཞིན་གྱི་བཀྲ་ཤིས་ཞབས་བྲོ། འདི་གའི་དེ་ནང་ལོགས་ལ་ཡ་མངོན་གསལ་དོད་པོ་ཅིག་ད་རིག་གཞུང་དང་སྐད་ཡིག་སྐོར་གླེང་ཡོང་གི་འདུག་བ། དེ་ཨ་ནི་དོ་སྣང་ཆེན་པོ་གནང་ཡོད་པ་དེ་ཧ་གོ་ཤུགས་མ་ཚུགས་ང་ཚོ་ཧ་གོ་ཡོང་གི་འདུག་ཨོ་སི་ཀྲོ་ལི་ཡ་ལ་ཡ་ང་ཚོ་གཞས་པ་ངོ་ཤེས་པ་ཅིག་ཡོད། བསྟན་འཛིན་ཆོས་རྒྱལ་ལགས། ཁོ་རང་གིས་གསུང་གི་རེད། ཁོ་རང་གིས་གླུ་གཞས་དང་སྐད་འགོ་དེ་གའི་ཆ་ཚང་ལོ་ག་དུས་བཏོན་པ་ཡིན་ནའི་བོད་པའི་གི་རྩམ་དྲི་མ་ཡལ་བ་ཞིག་ནས་སེམས་ལ་བཞག་ནས་དེ་བྱེད་ཀྱི་ཡོད་ཟེར་ནས་ངས་ད་ལྟ་དྲན་སོང་། ཁྱེད་རང་ད་ལྟ་གསུང་བ་གཅིག་པ་གཅིག་རྐྱང་ཆགས། འདི་མཇུག་ལ་ཡ་ད་ལྟ་གོང་དུ་བཀའ་འདྲི་ཞུ་བ་ནང་བཞིན་གྱི་ད་ལྟ་ཚར་རེད་གསུང་ཡས་དེ་གཞས་དེ་ད་སོ་སོ་ཧ་གོ་ཡས་ལ་ཡ་བཙན་བྱོལ་ནང་ལ་ཡ་ད་འདི་ལ་དོ་སྣང་ཞེ་པོ་ཅིག་གནང་གི་འདུག་ཨ་ནི་དགའ་མོས་ཆེན་པོ་གནང་གི་འདུག་ཁ་སང་གཟེངས་རྟགས་གནང་བའི་སྐབས་ལ་ཡ་གཡས་གཡོན་ལ་ཡ་ང་ཚོ་ངོ་ཤེས་པ་ཁོང་ཚོས་ཀྱིས་ཨོ་ད་འདི་པར་འདི་ཡག་པོ་ཞེ་པོ་ལེན་ཤག་བརྙན་ལེན་སྟངས་འདི་གའི་ཚང་མ་ཚད་ལྡན་བྱས། ཨ་ནི་དེ་སྔ་དང་མ་འདྲ་བ་ཨ་ནི་རྣམ་པ་གསར་བ་ཞིག་ཐོན་ཡོང་གི་འདུག་མིག་དཔེ་གསར་བ་ཞིག་ཆགས་ཀྱི་འདུག་ལབ་ནས་གསུང་གི་འདུག་བོད་ནང་ལོགས་ལ་ཆ་བཞག་པ་ན་ད་ལྟ་ཨ་ནུ་རིང་ལུགས་ཀྱི་གཞས་མ་གཏམ་གྱི་རྣམ་པ་བཟོ་འདྲ་ཞིག་ཁྱེད་རང་ཚོ་ལ་ཡང་འདུག་ལབ་ནས་བསྔགས་བརྗོད་གནང་གི་འདུག་ཨ་ནི་དེ་ནང་བཞིན་གྱི་གཅིག་མཚུངས་ཀྱི་ད་ལྟ་ཨ་ནི་བཀྲ་ཤིས་ཞབས་བྲོ་དེ་ལ་ཡང་དངོས་གནས་ཁོ་རང་གི་བོད་ཆས་ལེགས་པར་སྤྲས་བྱས་ཨ་ནི་རྣམ་པ་ཚོས་གཞས་དེ་གོ་སྒྲིག་གནང་ཤག་དེ་གས་དེ་ད་ག་རེ་ཞུ་དགོས་རེད། དཔེར་ན་ཚར་རེད། ག་རེ་ཚར་རེད། བཀྲ་ཤིས་ཞབས་བྲོ་ཞེས་པ་དེ་ཨ་ནི་ཁྱེད་རང་རྩ་མེད་དེ་ག་འདྲས་དྲན་སོང་། འདི་ག་ལ་ཡ་འགྲེལ་བཤད་ཐུང་ཐུང་ཞིག་གནང་རོགས་ཞེས་ད་ཞུ་གི་ཡིན། ལགས་སོ་ལགས་སོ། ཨ་ནི་ཚར་རེད་ལབ་ཡ་དེ་ད་ལྟ་ངས་གོང་དུ་ལབ་པ་ནང་བཞིན་ནི་ཅིག་ག་དུས་ན་ང་ཚོ་གཞས་ཡིན་ན་རྩོམ་ཡིན་ན་ཅིག་ཁ་བྱང་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ཚར་རེད་ལབ་བཞག་དེ་ཡང་མི་ཚང་མ་དོ་སྣང་སླེབས་ཡ་གི་ཆེད་དུ་ག་རེ་ཚར་ཡིན་ན་ག་རེ་བྲིས་བཞག་ཡོད་ན་ག་རེ་བཏང་ཡིན་ན་བསམ་ཡ་གི་དང་པོ་འགོ་བརྗོད་དེ་མཐོང་དུས་ཅིག་དོ་སྣང་སླེབས་ཡ་ཆེད་དུ་ངས་ཅིག་ད་ཅིག་ཁ་བྱང་དེ་ཅིག་ཆ་ཚང་ཅིག་མ་ལབ་པ་ཚར་རེད་ལབ་བཞག་བཞག་ན་ནི་མི་དེ་དོ་སྣང་སླེབས་ཀྱི་འདུག་འོ་དེ་འདྲ་འགྲོ་ཀུན་སློང་ཅིག་ཁྱེར་ནས་ནི་འགོ་བརྗོད་དེ་དེ་འདྲ་འགྲོ་ཅིག་བཞག་ཡིན། ད་ཚར་རེད་ལབ་ཡ་དེ་གཙོ་བོ་ངའི་ཐམ་གི་ལ་རེད། རིག་གཞུང་ད་ཅིག་ཚང་མ་དེ་སྐོར་ནང་ལ་འདྲེས་ཡོད་རེད། ད་དཔེ་བཞག་ན་དེ་ནང་གཞས་ཚིག་ཚིག་ཁ་ཁ་ཤས་ཅིག་བསྐྱོར་ན་ད། ད་དཔེ་བཞག་ན་མཐོན་པོ་ཁྲི་ལ་ཡོད་རུང་ད་དམངས་ལ་ཤ་ཚ་མེད་ན་ཚར་རེད། ཨ་ནི་ད་རིག་གནས་ཡོད་པའི་ཡོན་ཏན། ད་ཡོན་ཏན་ཡོད་ན་ཨ་ནི་ད་ཅིག་ལྷག་བསམ་ད་གཞན་ཕན་མེད་ན་ད་ཚར་རེད། ཨ་ནི་དེ་ནང་བཞིན་ད་སྐད་རིགས་རྣམ་པ་སྣ་ཚོགས་ཤིག་རེད་ཟེར་ཡིན་ན་སོ་སོ་ཕ་སྐད་དེ་ད་མ་ཤེས་ན་ཚར་རེད། ད་ཡིན་ཡང་ཅིག་བརྡ་ལན་ཅིག་སྤྲད་གི་ཡོད་རེད། ད་དེའི་སྒང་ལ་ཅིག་དོ་སྣང་སླེབས་ཆེད་དུ་ཡང་ཅིག་ལབ་སྟངས་མ་འདྲ་ཅིག་གི་སྒང་ནས་ང་རང་གི་ཅིག་དེ་འདྲ་འདྲ་བོ་ཅིག་ཚོད་ལྟ་བྱེད་རྒྱུ་ཡིན། ཨ་ནི་ད་ཚར་རེད་བརྙན་འདྲ་བོ་ཡིན་ན་ཡང་སྤྱིར་བཏང་ཡིན་ན་ད་དེའི་གཞས་ཚིག་ད་དེ་ཉ་དེ་ལྡོག་རྒྱུ་འགྲོ་ཡོད་རེད། ད་གཞས་ཚིག་གི་ཡང་ཅིག་རིག་གཞུང་ད་ཅིག་ཞུ་འགྲེལ་བཤད་རྒྱག་དེ་རེད། ཡིན་ན་ཡང་ཅིག་འཁྲབ་སྟོན་གནང་ཡས་དེ་ཡང་ཅིག་དེང་རབས་ཀྱི་ཅིག་ཨ་ནི་དེ་འདྲ་འགྲོ་ཅིག་ཡོང་དེ་ད་ངས་ཅིག་ད་དམིགས་ཡུལ་གཙོ་བོ་དེ་གཞོན་སྐྱེས་མང་པོ་ཅིག་ད་འཁྲབ་ཡ་ད་ཅིག་དེང་རབས་ཀྱི་དེ་གཞས་དེ་ཚོ་དགའ་བོ་ཅིག་ར། དེ་འདི་ཙམ་པ་ཡང་ཁོང་ཚོ་དོ་སྣང་སླེབས་ཡ་ཅིག་ཁོང་ཚོ་དང་པོ་བརྙན་དང་ཞབས་བྲོ་ལ་བརྟེན་ནས་དོ་སྣང་སླེབས། ཨ་ནི་དེ་ཅིག་ལ་གཞས་ཚིག་ལ་ཚང་མ་ཅིག་རྣ་ལ་འཇགས་འགྲོ་ར། དེ་འདི་ཙམ་པ་འོ་དེ་འདྲ་འགྲོ་ཐབས་ཤེས་འཐེན་ནས་ནི་དེ་ལ་ཞབས་བྲོ་འགྲོ་ཅིག་བཟོས་ཡིན། ཞབས་བྲོ་དེ་ད་ལྡི་ལི་ནས་མཐོ་སློབ་འགྲོ་ཁོ་ནས་དེ་འདྲ་ད་ངོ་ཤེས་ཁ་ཤས་ཅིག་རོགས་པ་བྱས་ནས་ནི་ཁོང་ཚོ་འཁྲབ་རྒྱུ་རེད། ཨ་ནི་ད་བརྙན་འདི་དེ་ཚོ་ལེན་ས་ཚང་མ་ལྡི་ལི་རང་རེད། འོ་དེ་འདྲ་འགྲོ་རེད། གོང་ནས་མཐོན་པོ་ཁྲི་ལ་ཡོད་རུང་། དམངས་ལ་ཤ་ཚ་མེད་ན་ཚར་རེད། རིག་གནས་ཡོད་པའི་མཁས་དབང་ཡིན་རུང་། གཞན་ཕན་ལྷག་བསམ་མེད་ན་ཚར་རེད། གཞན་ཕན་ལྷག་བསམ་མེད་ན་ཚར་རེད། ཚར་རེད། ཚར་རེད། སྐད་རིགས་སྣ་མང་སྣ་ཚོགས་ཤེས་རུང་། རང་གི་ཕ་སྐད་བརྗེད་ན་ཚར་རེད། ཨ་ལ་ལ་ལ། ཨ་ལ་ལ་ལ། དེ་ནས་ད་ལྟ་བཀྲ་ཤིས་ཨ་ནི་བཀྲ་ཤིས་ཞབས་བྲོ་ལབ་ཡ་དེ་ད་ངས་སྔོན་མ་ནས་ང་རང་གི་བསམ་བློ་ནང་ད་ཅིག་མི་ཚང་མ་ད་ང་ཚོ་བོད་པ་དེ་ཚོ་ད་ཅིག་མཚམས་མཚམས་མ་དེ་འདྲ་འཛོམས་ཡ་འགྲོ་ཡོད་ར། ད་ལྷག་པར་དུ་ཕྱི་ལོགས་ཡོད་ནི་བོད་པ་དེ་ཚོ་མཚམས་མཚམས་མ་འཛོམས་དུས་ད་ཅིག་སྒོར་གཞས་འཁྲབ་ཡ་ད་དེ་འདྲ་འགྲོ་དགའ་བོ་འདུག་དེ་ཡིན་དུས་ད་དེ་འདྲ་གི་ཅིག་གཞས་ཅིག་བཟོ་ཐུབ་ན་བསམ། ཨ་ནི་དེ་ལ་ཡང་ཅིག་ཆེད་དུ་གཞས་གཅིག་པོ་མ་ཡིན་པ་དེ་ལ་ཡང་བྲོ་ཡང་ཁོ་རང་འཁྲབ་ཡ་ཡོད་རྒྱུ། ཨ་ནི་བརྙན་ལ་བལྟས་བཞག་ན་སྦྱང་ཐུབ་ཡ་གི་འོ་དེ་འདྲ་འགྲོ་གི་ང་རང་གི་ཅིག་དམིགས་ཡུལ་འགྲོ་བཟུང་ཡིན། ཡིན་ན་ད་དེ་དམིགས་ཡུལ་དེ་ཏག་ཏག་ཅིག་ད་འགྲུབ་མ་སོང་། ཡིན་ན་ཡང་ད་ག་ལ་གང་འཚམ་ཟིག་ཡག་པོ་ཆགས་སོང་། ག་རེ་བྱས་ནས་འགྲུབ་མ་སོང་བསམ་གི་འདུག་ག་རེ་བྱས་ན་ད་ངའི་དེ་བརྙན་དེ་དྲང་པོ་བཤད་ན་དེ་བརྙན་དེ་ཞེ་པོ་གྲ་རྒྱས་པོ་འགྲོ་ད་ཞབས་བྲོ་དེ་ཡོད། མགོ་མཇུག་བར་གསུམ་ཚང་མ་ཚང་རྒྱུ་ཅིག་དེ་ཞབས་བྲོ་ལ་ལྟ་ནས་ཁོང་ཚོ་སྦྱངས་བཞག་ན་སློབ་གྲྭ་ཕྲུ་གུ་ཡིན་ན་ཨ་ནི་གཞན་པ་དེ་ཚོ་སྦྱངས་བཞག་ན་ཏག་ཏག་འཁྲབ་པ་ཡོད་རྒྱུ་ཅིག་འོ་དེ་འདྲ་འགྲོ་ཅིག་བཟོ་དགོས་བསམ་སོང་ར། དེ་འདི་ཙམ་པ་ཡང་གཞས་འཁྲབ་ནི་དེ་ཚོ་ཡིན་ན་ཡང་ཅིག་དེ་ཚད་ལྡན་འགྲོ། འོ་དེ་འདྲ་འགྲོ་ཅིག་དེ་གདན་འདྲེན་ཞུ་ཡ་རག་ན་བསམ་སོང་ར། མ་གཞི་ད་ཡང་ནམ་རྒྱུན་གྱི་མྱི་ཕྱི་དྲ་འཁྲབ་གི་མེད་ནི་ཁ་ཤས་སྐད་བཏང་ན་ཡང་དེ་སྤུས་དག་མོ་ཆགས་གི་མི་འདུག་དེ་འདི་ཙམ་པ་ད་ངས་སྔོན་མ་ཡིན་ན་ཟློས་གར་ཁང་བོད་གཞུང་ཟློས་གར་ཁང་ལ་སྙན་ཞུ་ཐེངས་མ་ཁ་ཤས་ཅིག་རྒྱག་ཡིན། ད་ཁོང་ཚོའི་ངོས་ནས་ང་ཚོ་ལ་རྒྱབ་སྐྱོར་བྱས་ནས་ད་ཅིག་དེ་འདྲ་ཞབས་བྲོ་ཅིག་ང་རང་གི་ངོས་ནས་བཟོས་ཡོད། ཨ་ནི་དེ་ལ་ཅིག་ཟློས་གར་གི་ངོས་ནས་ཅིག་འཁྲབ་རོགས་གྱིས། ཨ་ནི་གླ་ཆ་སྤྲད་དགོས་ནི་ལབ་ནས་ཅིག་སྙན་ཞུ་མང་པོ་ཅིག་ཕུལ་ཡིན། ད་ཡང་ཁོ་རང་ཚོ་ལས་རིམ་མང་པོ་ཆགས་བསྡད་ཙམ་པ་ཨ་ནི་ཁོང་ཚོ་དེ་ཅིག་ཡོང་བ་རེད་མི་འདུག་གསུངས་སོང་ར། དེ་འདི་ཙམ་པ་ཡང་ད་ཅིག་ངོ་མ་ང་རང་གི་བསམ་བློ་ནང་བཞིན་དེ་འདྲ་ཅིག་སྤུས་དག་མོ་ཆགས་མ་སོང་ར། ཡིན་ན་ད་ད་ལྟ་བཀྲ་ཤིས་ཞབས་བྲོ་འདྲ་ཟིན་ན་མང་ཆེ་ཤོས་བོད་ནང་ལ་དགའ་བོ་བྱེད་ཀྱི་འདུག་བོད་ནང་ལ་ད་ཅིག་སོ་སོ་ཡིན་ན་ཆོག་ཚང་མས་གདེང་འཇོག་བྱེད་ཆོག་ས་གི་དེ་འདྲ་གཞས་པ་གཞས་མ་མང་པོ་གི་ད་ང་ལ་འབྲེལ་བ་བྱས་ནས་དེ་སྒྲ་སྟོང་པ་དེ་ཅིག་སྤྲད་རོགས། དེ་གཞས་དཔེ་སྙན་པོ་འདུག་གདངས་ཡག་པོ་འདུག་དེ་ནས་རོལ་མོ་ཡག་པོ་འདུག་འོ་དེ་འདྲ་ཁོང་ཚོ་ཡང་བསྐྱར་བསྐྱར་དུ་ལེན་གི་ཡིན། དེ་འདྲ་འགྲོ་ལབ་ནས་མང་པོ་འབྲེལ་བྱས་སོང་ནས་ཁོང་ཚོ་ཚང་མ་ལ་ངས་སྤྲད་ཡིན། དེ་འདི་ཙམ་པ་ད་ད་ལྟ་བོད་ནང་ལ་མང་པོ་དགའ་མོ་བྱས་ནས་ནི་གཞས་པ་གཞས་མ་མང་པོ་ཅིག་གིས་བཏང་དང་བཏང་བཞིན་པ་རེད། འོ་དེ་འདྲ་འགྲོ་རེད། དེ་རིང་བཀྲ་ཤིས་འཛོམས་པའི་ཉིན་བཟང་ལ་ཡེ། བཀྲ་ཤིས་ཤོག་ཨ་ལ་བཀྲ་ཤིས་ཤོག་རིགས་མཐུན་སྤུན་ཟླ་ལ་འཛོམས་བྱུང་ངེ། བཀྲ་ཤིས་ཤོག་ཨ་ལ་བཀྲ་ཤིས་ཤོག་བཀྲ་ཤིས་ཞབས་བྲོ་ལྡེམ་ལྡེམ་འཁྲབ་ཡེ། ལྡེམ་ལྡེམ་ལྡེམ་ཨ་ལ་ལྡེམ་ལྡེམ་ལྡེམ། བཀྲ་ཤིས་ཞབས་བྲོ་གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ལགས་སོ། བཀྲ་ཤིས་ཞབས་བྲོ་གཅིག་གཉིས་གསུམ། ཡང་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་བཀྲ་ཤིས་ཞབས་བྲོ་དེ་དངོས་གནས་བོད་ཕྱི་ནང་གཉིས་ཀ་དང་ལྷག་པར་དུ་བོད་ནང་ལོགས་ནས་དགའ་མོས་ཆེན་པོ་གནང་གི་ཡོད་པ་དེ་སོ་སོ་རང་ཉིད་ནས་ཀྱི་གོ་སོང་། ད་དེ་གའི་དངོས་གནས་བཀྲ་ཤིས་ཞབས་བྲོ་དེ་བཀྲ་ཤིས་པ་ཅིག་ཆགས་ཤག་བསམ་བསམ་རོ་ཅིག་དྲན་གྱི་འདུག་ད་ལྟ་ཁྱེད་རང་གིས་བཀྲ་ཤིས་ཞབས་བྲོ་རེད། ཚར་སོང་རེད། རིག་གཞུང་དང་སྐད་ཡིག་སྐོར་ལ་ཡང་མང་པོ་ཅིག་གླེང་ཡོང་དུས། ཁྱེད་རང་གི་སྐད་མགོ་དང་པོ་དེ་ཡང་ད་ཅིག་དྲན་གྱིས་ཞེས་པ་དེའི་ནང་ལོགས་ལ་ཡང་སྐད་ཡིག་དང་རིག་གཞུང་དང་མི་རིགས་ཀྱི་ལ་རྒྱ་དང་དེ་གའི་སྒང་ལ་ཡང་མང་པོ་ཅིག་གཙོ་བོ་ད་བརྗོད་བྱ་སྙིང་པོ་གཙོ་བོ་དེ་དེའི་སྒང་ལ་བཞག་བསྡད་ཡོད་མཐོང་གི་འདུག་གཞས་པ་ཁ་ཤས་ཡིན་ན་ཡང་ཅིག་བརྩེ་དུང་དང་མཛའ་བཤེས་དང་དེ་འདྲའི་སྒང་ལ་ཡང་བཟོས་ཡོང་གི་འདུག་བ། རེད་རེད། ཁྱེད་རང་སྐད་མགོ་ད་ལྟ་བར་དུ་བཏོན་ཚར་བ་གཉིས་ནང་དེ་གའི་དེ་བརྗོད་གཞི་ད་ད་ག་རང་སྒང་ལ་ཡ་ཞུགས་དགོས་དེ་ག་རེ་ཡིན་ན། ད་དེ་སྤྱིར་བཏང་ད་གཅིག་ད་སོ་སོ་གི་དགའ་ཕྱོགས་ར་ཅིག་སོ་སོ་གང་སྒང་ལ་ཅིག་དགའ་མོས་ཡོད་ན་དེ་སྒང་ལ་ཅིག་ཅིག་ར། ཡིན་དུས་ད་ང་རང་འདྲ་ཟིག་ན་ད་བོད་ནས་ཡར་ཡོང་རྒྱུ་ཡིན། དེ་འདི་ཙམ་པ་ཡང་ཅིག་བོད་ལ་དེ་ད་ཞེ་པོ་ཞེན་ཁོག་ཡོད་ལབ་ན་ཡང་རྫུན་མ་འགྲོ་ཆགས་འགྲོ་རེད། ད་ང་རང་གི་ངོས་ནས་སོ་སོ་འཇོན་ཚོད་དཔག་ཚད་ཀྱི་ཅིག་དེ་ཞེན་ཁོག་འགྲོ་ཁའི་འགན་འགྲོ་བླངས། ཨ་ནི་ཅིག་གཞས་ཅིག་བཏང་ན་ཅིག་དེ་རིག་གཞུང་དང་ཨ་ནི་སྐད་ཡིག་དེ་དེ་སྐོར་ད་མང་སུ་ཅིག་བཏང་ཡ་ཡོད་འདི་འགྲོ་ཐབས་ཤེས་འཐེན་གི་ཡོད། ཨ་ནི་ངའི་ཆེད་སྒྲིག་དང་པོ་གཉིས་པ་གཉིས་ཆ་གི་ནང་ལ་ད་མཛའ་བཤེས་ཉུང་ཉུང་རེད། མཛའ་བཤེས་གཅིག་གཉིས་སོང་བ་ཞིག་ཡོད་མ་རེད། གཞན་པ་ཚང་མ་ད་ཅིག་ཕ་ཡུལ་དྲན་ལ་ད་དེ་ནས་ཡང་སྐད་ཡིག་ད་དེ་ནས་ཅིག་བླ་མ་བསྟོད་པ་ད་གོང་ས་མཆོག་ལ་བསྟོད་པ་ཞིག་གཉིས་གསུམ་ཟིག་ཡོད། འོ་དེ་འདྲ་འགྲོ་རེད་ད། ད་ལྟ་ཁྱེད་རང་ཆུང་དུས་སྐབས་ལ་ཡ་ད་བོད་ནང་སློབ་གྲྭ་འགྲིམ་པའི་སྐབས་ལ་ཡ་ཨ་ནི་ག་ཞུ་དགོས་རེད་ད། ཁྱེད་རང་གཞས་ལ་ཡ་དབྱིངས་འདི་ག་འདྲས་སླེབས་པ་རེད། ཕྱིས་སུ་བཙན་བྱོལ་ནང་སླེབས་ནས་ཁྱེད་རང་སུ་ཇཱ་སློབ་གྲྭ་ལ་ཡ་ཕེབས་ཤག་ཨ་ནི་དེའི་མཇུག་ལ་ད་ལྟ་ལྡེ་ར་ལྡུན་ལ་ཡ་ལག་ཤེས་སློབ་སྦྱོང་བྱས་ཤག་ཨ་ནི་དེ་རིང་སང་ཉིན་ལྡི་ལི་ལ་ཡ་བཞུགས་མུས་ཐོག་ཨ་ནི་ཁྱེད་རང་སྒེར་གྱི་ད་ལྟ་ཚོང་ལས་གཉེར་བཞིན་པ་རེད་ཤག་གཞས་སྒང་ལ་ཡ་ཁྱེད་རང་ད་ཚོང་ལས་གཉེར་གྱི་ལ་ཡང་མཉམ་དུ་ལ་གཞས་འདི་བཏང་གནང་གི་འདུག་གཞས་ལ་དབྱིངས་འདི་ག་འདྲས་སླེབས་པ་རེད་འདི། རེད་རེད། ལགས་སོ། ཨ་ནི་གཞས་སྒང་ལ་དབྱིངས་ལབ་དེ་ད་ངོ་མ་ངོ་མ་ཆུང་ཆུང་ཡིན་དུས་ནས་ད་གཞས་ལ་དགའ་བོ་ཡོད། ཨ་ནི་ད་ཡང་ཆུང་ཆུང་ཡིན་དུས་དང་པོ་དབྱིངས་ལབ་དེ་ད་འདི་འདྲ་འདྲ་བོ་རེད། ང་ཚོ་སློབ་གྲྭ་ཡོད་དུས་སྐབས་སུ་ང་ཚོ་ད་གླུ་དབྱངས་དགེ་ལགས་ ཅིག་ཡོད་རེད། ད་དེ་དེང་སང་བོད་ཀྱི་གླུ་བ་སྐད་གྲགས་ཆེན་པོ་དགེ་རྒན་ཤེར་བསྟན་ལགས་རེད། ཨ་ནི་ཁོ་རང་གིས་ད་ང་ཚོ་ལ་གཞས་དེ་བཏང་སྟངས་དང་ཞབས་བྲོ་འཁྲབ་སྟངས་མང་པོ་བསླབས་ཏེ་ཨ་ནི་ཅིག་དེའི་སྒང་ལ་ཅིག་ཡིན་འགྲོ་གཞིགས་ནས་ཨ་ནི་ད་འགོ་བཙུགས་ཡ་དེ་དེ་ནས་བཙུགས་རེད། ཡིན་ན་ད་སློབ་གྲྭ་འགྲོ་དེ་དེ་ནི་གཞས་བཏང་ཡ་བའི་ཡང་གོ་སྐབས་དེ་ཡང་རག་མ་རག་ད་ཡ་ནི་ཅིག་སོ་སོ་དངོས་གནས་གཞས་སྒང་ལ་ད་གོམ་པ་རྒྱག་ཡ་དེ་ཡང་བཙན་བྱོལ་ནང་ལ་ཡོང་། ཨ་ནི་ད་ངོ་མ་སུ་ཇཱ་ལ་སློབ་གྲྭ་འགྲོ་ཡིན། དེ་སློབ་གྲྭ་ཐོན་ད་ཚང་མ་ཅིག་རྗེས་ལ་ཨ་ནི་ད་སོ་སོ་ཕྱི་ལོགས་ཐོན་ནས་ཨ་ནི་གཞས་ནི་ད་ཅིག་ཆེད་སྒྲིག་བཟོ་ཡ་ད་གཞས་གསར་བ་བཟོ་ཡ་སྒང་ལ་གོམ་པ་སྤོས་ཡིན། མ་གཞི་ད་གཞས་སྒང་ལ་ཡིན་དེ་ད་ངོ་མ་ནི་ཡོད་དེ་འདྲ་འདྲ་བོ་ཅིག་རེད། ད་ལྟ་གོང་ལ་ཡ་ཁྱེད་རང་གིས་འདི་གསུངས་སོང་། སྐད་མགོ་དེ་གའི་བཏོན་བྱས་ཨ་ནི་དངུལ་ཚུར་ཡོང་ཡས་དེ་གཙོ་བོ་བཞག་གི་མེད། གཙོ་བོ་སྐད་ཡིག་དང་དེ་གའི་དེ་སྒང་ལ་ཡ་སེམས་པ་ལ་བཞག་གི་ཡོད་གསུངས་པ་རེད། ད་ལྟ་དམིགས་བསལ་གྱིས་ད་ལྟ་ཁྱེད་རང་གོང་ལ་ཡ་འདི་གསུངས་སོང་། ཁྱེད་རང་གིས་ད་ལྟ་སྐད་མགོ་གཉིས་པ་དང་འབྲེལ་ནས་བོད་ནང་ལོགས་ནས་ཨ་ནི་ཅིག་གི་སྤྱིར་བཏང་བཙན་བྱོལ་ནང་ལོགས་རེད། ལྷག་པར་དུ་བོད་ནང་ལོགས་ནས་ཨ་ནི་ཅིག་གི་གཞས་པ་གཞས་མ་ཚོས་ཁྱེད་རང་ལ་ཡ་བསྔགས་བརྗོད་དེ་འདྲས་གནང་བ་དེ་འདྲས་བྱུང་འདུག་པ། རེད་ལགས། དེ་གིས་ཁྱེད་རང་ལ་ཡ་ད་ཁྱད་པར་ག་རེ་འདུག་ད་གཞས་སྤྱིར་བཏང་ང་གཞས་ཀྱི་ཆེད་ལས་པ་དེ་འདྲ་ད་གང་ཡང་མ་རེད། ཨ་ནི་ཡང་ཡིན་ན་ད་གཞས་ལ་དགའ་བོ་ཡོད་ར། དེ་ཡིན་དུས་ཙམ་པ་ང་ཚོ་ད་ལས་ཀ་ཅིག་བྱེད་ཀྱི་བྱེད་ཀྱི་ཞོར་གྱི་ང་རང་གི་ད་སོ་སོ་གི་དགའ་མོས་དེ་སྒང་ནས་ཨ་ནི་ད་ཅིག་སྐད་ཡིག་དེ་དེ་སྐོར་གཏང་དགོས་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་བོད་ནང་ད་ཨ་ནི་ག་ག་ཡིན་ན་ཅིག་དེ་ཡག་པོ་འདུག་ལབ་ནས་བསྔགས་བརྗོད་ཅིག་ཨ་ནི་ད་མུ་མཐུད་ཤུགས་རྒྱོབ་ལབ་ན་ཡང་ང་ཚོ་ལ་དེ་སྒང་ལ་ཅིག་དེ་ཤུགས་རྒྱག་སྙིང་བྲོ་ཡ་འདྲ་བོ་ཅིག་སེམས་ཤུགས་འདྲ་བོ་འཕར་གི་འདུག་བ། དེ་ཡིན་དུས་ཙམ་པ་ད་ད་ལྟ་བཀྲ་ཤིས་ཞབས་བྲོ་འདྲ་ཅིག་ན་བོད་ནང་ཡག་པོ་འགྲོ་དེ་རེད། མང་པོ་ཅིག་གིས་དེ་ལ་བསྔགས་བརྗོད་ཅིག་ཡག་པོ་འདུག་ལབ་དེ་ཡང་ཅིག་སོ་སོའི་འགྲོ་མ་འོངས་པ་དེ་ལས་ཡག་ཅིག་ངས་བཟོ་ཐུབ་པ་ཅིག་ཡིན་བསམ་ཡག་གི་ཡང་ག་རེ་བྱས་ན་ནི་ང་རང་བཀྲ་ཤིས་ཞབས་བྲོ་ལ་ད་ལྟ་ང་རང་གི་སེམས་ནང་ཡིན་ན་ད་འདོད་པ་ཁེངས་མེད་ས་མང་པོ་ཅིག་ཡོད་ར། འོ་དེ་ཚོ་ཡང་ཅིག་ཁ་གསབ་བྱས་ནས་ཡང་མ་འོངས་པ་ཡང་དེ་ལས་ལྷག་ཅིག་བཟོ་ཐུབ་པ་ཅིག་ཡིན་ན་བསམ་ནས་ཅིག་སེམས་ཤུགས་འདྲ་བོ་འཕར་གི་འདུག་ལགས་སོ། འོ་དེ་འདྲ་འདྲ་བོ་རེད། ཁྱེད་རང་ལྡི་ལི་ལ་ཡ་བཞུགས་ཀྱི་ཡོད་གསུངས་པ་རེད། ཨ་ནི་ཡང་གཞས་བཏང་ཡ་དེ་ཁྱེད་རང་འཚོ་རྟེན་གཙོ་བོ་ཆགས་ཀྱི་ཡོད་རེད་པས། ཡང་ཁྱེད་རང་འཚོ་རྟེན་ག་རེ་ལྡི་ལི་ལ་ཡ་ག་རེ་གནང་གི་ཡོད་རེད། རེད། ད་འཚོ་རྟེན་གཙོ་བོ་དེ་ང་ཚོང་ལས་གཉེར་གྱི་ཡོད། ཨ་ནི་ང་ད་ངའི་རོགས་པ་ཅིག་ཡོད་རེད། ང་རང་གཉིས་ཀྱིས་ད་ཅིག་བོད་ཆས་བཙོང་ཡག་གི་ཚོང་ཁང་། ད་ལྟ་ངའི་གོན་བསྡད་རྒྱུ་འདི་ལས་རྟགས་དེ་ང་རང་ རྒྱ་གར་ལོ་མ། ཨོ་དེ་ང་རང་གཉིས་ཀྱིས་ད་འགོ་བཙུགས་རྒྱུ་འདྲ་བོ་རེད། ལགས་སོ། ཨོ་དེ་ལ་ད་འཚོ་རྟེན་གཙོ་བོ་དེ་རེད། ང་གཉིས་ཀྱིས་ཚོང་འདྲ་བོ་རྒྱག་གི་ཡོད་ར། ཨ་ནི་ཞོར་དུ་ད་སོ་སོ་གི་གཞས་བཏང་ཡ་ད་དེ་ཚོ་སྒང་ལ་ཨ་ནི་ཡང་གང་ཐུབ་ཅི་ཐུབ་གི་འབད་པ་བྱེད་དེ། ཨོ་དེ་འདྲ་རེད། ཚོང་རྒྱུག་ལོས་ག་འདྲས་འདུག་བཀའ་འདྲི་ཞུས་པ་ཡིན་ན། ད་ག་འདྲས་ཁ་ཐུག་ཞུས་པ་ཡིན་ན། ཨ་ནི་ཕྱི་ལོགས་ལ་ཡ་ད་ཅིག་བཞུགས་མཁན་ཚོས་ཀྱི་བོད་ཆས་དང་ཨ་ནི་བོད་པའི་གོན་ཆས་རིགས་ལ་ཡ་དོ་སྣང་ག་འདྲས་འདུག་ཞུས་པ་ཡིན་ན། རེད་རེད། ཚོང་ཡག་པོ་འགྲོ་གི་འདུག་ཨ་ནི་ག་རེ་བྱས་ལབ་ན་ད་སྤྱིར་བཏང་བོད་པ་ཕྱི་ལོགས་ན་བསྡད་ནས་དེ་ཚོ་ལ་བོད་ཆས་དགོས་ར། ད་མཚམས་མཚམས་ང་ཚོ་ཅིག་འཛོམས་ཡ་འགྲོ་བ་དེ་དེའི་སྐབས་སུ་བོད་ཆས་ཚང་མ་གི་ཏག་ཏག་གོན་དགོས་ཀྱི་ཡོད་ར། དེ་ཡིན་དུས་ཙམ་པ་ད་ཁོང་ཚོ་བོད་ནང་འབྲེལ་བ་བྱས་ལས་ཚུར་ད་རྒྱ་གར་ལ་འབྲེལ་བ་བྱས་ན་དེ་ལས་སླ་འདུག་དེ་ཡིན་དུས་ཙམ་པ་ཅིག་གོས་ལག་ཡིན་ན་རེད། དེ་ནས་གཉིས་ནས་ཅིག་རྒྱུ་ཆ་ད་དེ་ཚོ་ཡང་རྒྱ་གར་རིགས་དཔེ་དེ་ཡག་ཡོད་རེད། དེ་ཡིན་དུས་ཙམ་པ་ད་ཕྱི་ལོགས་ནང་ནས་བོད་པ་མང་པོ་ཅིག་གིས་ད་བོད་ལྭ་ཉོ་ས་དེ་ག་རེ་རྒྱ་གར་ཅིག་རེད། ཨ་ནི་རྒྱ་གར་ནང་ལ་ད་ངོ་མ་ཡིན་ན་འདི་འདྲ་ལས་རྟགས་ཡོད་རྒྱུ་ཡང་ཅིག་དེ་འདྲ་རོ་ཡོད་མ་རེད། ད་དེང་ཕྱིས་སུ་ད་ད་ལྟ་དེ་རིང་ཁ་སང་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་བོད་ཆས་ཉོ་ན་མང་པོ་འདུག་ཕྱི་ལོགས་ནས་ཚུར་ཡོང་ན་དཔེ་མང་པོ་འདུག་འོ་དེ་འདྲ་ཡིན་དུས་ཚོང་འགྲིག་འདུག་ཡག་ཐག་ཆོད་འགྲོ་གི་འདུག་ལགས་སོ། ལགས་སོ། ད་ད་ལྟ་ཁྱེད་རང་ལྡི་ལི་ལ་ཡ་ཚོང་ལས་གཉེར་བཞིན་པ་རེད། ཨ་ནི་སྐད་འཁོར་གཉིས་པ་གཅིག་རེད་ཞེས་པ་འདི་ད་ལམ་འགྲོ་ཆེན་པོ་གྱུར་ཞུ་དགོས་རེད་བ། དགའ་མོས་ཆེན་པོ་ཐོབ་རེད། ད་མ་འོངས་འཆར་གཞི་ག་རེ་ཡོད། ལགས་སོ། ད་མ་འོངས་ད་སྤྱིར་བཏང་ད་གཞས་ཅིག་ལམ་ཁ་སོ་སོ་ཞིག་ཚར་དུས་ད་གོམ་པ་རིམ་པ་རིམ་པ་རྒྱག་ནས་འགྲོ་དགོས་ཀྱི་ཡོད་ར། ཨ་ནི་ད་ཆེད་སྒྲིག་དང་པོ་གཉིས་པ་གསུམ་པ་ལ་ནི་དངོས་གནས་བཤད་ན་ད་ཆེད་སྒྲིག་དང་པོ་གཉིས་པ་གསུམ་པ་བཞི་པ་ད་འགྲོ་དགོས་ཡ་ར། ཡིན་ན་ད་ཆེད་སྒྲིག་ལ་དེ་ད་ཡིན་གཅིག་མིན་གཅིག་གི་ཡང་གཅིག་འོད་སྡེར་འདྲ་བོ་ཅིག་དགོས་ཀྱི་འདུག་འོད་སྡེར་འདྲ་བོ་ཅིག་བཟོ་དུས་ད་འོད་སྡེར་བཞག་ཡ་གི་ད་དུས་ཚོད་དེ་དངོས་གནས་བཤད་ན་ད་མཚན་འགྲོ་གི་ར། འཇའ་འགྲོ་གི་ར། དེ་ཡིན་དུས་ཙམ་པ་ད་མ་འོངས་པ་འོད་སྡེར་བཟོ་དགོས་ཀྱི་ཡོད་ན་མེད་ན་ང་ད་ལྟ་སོ་སོ་སེམས་ལ་ཐེ་ཚོམ་འདྲ་བོ་ཡོད། སྤྱིར་བཏང་ན་ད་རུང་མུ་མཐུད་ནས་གཞས་བཏང་ཡ་གི་འཆར་གཞི་ཡོད། དམིགས་ཡུལ་ཡོད། ཡིན་ན་ད་འོད་སྡེར་བཟོ་ཡ་དེ་ད་ག་འདྲ་འདྲ་བོ་ཡིན་ན་བསམ་ནས་ད་སོ་སོ་གི་ཡང་ཅིག་ཐེ་ཚོམ་འདྲ་བོ་ཅིག་དེ་ཡོད། དེ་ལས་ཅིག་གཞས་ད་ཡག་ཤོས་བྱུང་ན་གཞས་གཉིས་ཅིག་ད་དེ་འདྲ་འདྲ་བོ་ཅིག་དེ་སྒང་ལ་དཀའ་ལས་ཡག་པོ་ཅིག་རྒྱག་གཞས་ཚིག་ཡིན་ན་གཞས་གདངས་ཡིན་ན་ཅིག་བརྙན་ཡིན་ན་ཚང་མ་ཚད་དང་ལྡན་པ་ཅིག་བྱས། ཨ་ནི་དེ་མ་དྲ་ཐོག་ཡག་པོ་ཅིག་བཀྲམ་ན་ཡང་ཨ་ནི་ཅིག་སྐད་འཁོར་ལས་ཡང་ཅིག་བྱས་ན་ཡང་དེ་ལས་ཡག་ག་ཆགས་ཡ་གི་དེ་འདྲ་འདྲ་བོ་གོ་སྐབས་ཡོད་ག་དེ་ཡིན་དུས་ཙམ་པ་ད་ ཆེད་སྒྲིག་བཟོ་ཡ་དེ་ད་དངོས་གནས་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་ད་ལྟ་ཡིན་ན། ལགས་ལགས། རེད་རེད། ད་ཅིག་ད་དེ་ཐམ་གི་ཞུ་བ་ནང་བཞིན་ནི་འགྲོ་སོང་ཆེན་པོ་ཅིག་བཏང་དགོས་ར། ཡིན་ན་ད་འོ་དེར་དེ་ཁྲོམ་ར་བཏང་སོང་འགྲོ་གི་ཡོད་མ་ར། ཚང་མ་ད་དྲ་ཐོག་ད་ག་ས་གང་ནས་གཞས་གསར་པ་ཚང་མ་དཔེ་ད་དེ་རིང་གསར་པ་བཏང་ན་སང་ཉིན་དྲ་ཐོག་ད་རག་གི་ཡོད་ར། ད་འོ་དེར་ཉོ་ན་ད་དངོས་གནས་བཤད་ན་ཉོ་ནི་དེ་ཁོ་རང་གི་དངུལ་འཕྲོ་བརླག་རེད། ཨ་ནི་བཙོང་ནི་དེ་ལ་དཀའ་ལས་ཞེ་པོ་འདུག་ད་དེ་ཉོ་ལ་ནི་ཨུ་ཚུགས་རྒྱག་དགོས་གི་འདུག་དེ་ཡིན་དུས་ཙམ་པ་དེ་ནི་འོ་དེར་བཟོ་ཡ་དེ་ད་ཕལ་ཆེར་བཟོ་ ཐུབ་ས་མ་རེད། ཐུབ་ས་མ་རེད་བསམ་བསམ་འདྲ་ཅིག་འདུག་ཡིན་ན་ད་ཏག་ཏག་ཅིག་ཡིན། ལགས་སོ་ལགས་སོ། དབང་གྲགས་རྡོ་རྗེ་ལགས། ངས་མཐའ་མ་འདི་ལ་ཡ་ད་ལས་རིམ་མཇུག་མ་སྒྲིལ་གོང་ལ་ཡ། བོད་ཕྱི་ནང་གཉིས་ཀ་ནས་ཁྱེད་རང་གི་གླུ་གཞས་ལ་ཡ་དགའ་མོས་གནང་མཁན་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་ཡ་ད་བརྡ་ལན་ག་རེ་ཡོད། དེ་གསུང་རོགས་གནང་ཞུ་གི་ཡིན་བརྒྱུད་ལམ་འདིའི་ཐོག་ནས། རེད་རེད། ལགས་སོ། ཨ་ནི་ད་ངས་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། ཨ་ནི་སྤྱིར་བཏང་ང་ད་གཞས་ད་འདིའི་སྒང་ལ་ཅིག་ཆེད་ལས་པ་ད་ཡང་ན་ཅིག་ཞེ་པོ་སྐད་གྲགས་ཆེན་པོ་དེ་འདྲས་ད་གས་མ་རེད། ཡིན་ན་ཡང་སོ་སོ་གི་དགའ་ཕྱོགས་ཅིག་ད་ཨ་ནི་སོ་སོ་གི་སེམས་ཤུགས་ཅིག་བསྐྱེད་དེ་ནི་ད་འདི་གི་གཞས་བཏང་འོང་དུས་ཙམ་པ་ཅིག་ངེས་པར་དུ་ང་ཚོ་ལ་ད་རྒྱབ་སྐྱོར་ཅིག་དགོས་ཤོག་རེད། དེ་ཡིན་དུས་ཙམ་པ་ད་ང་རང་ངོས་ནས་ཡང་ཅིག་གྲོགས་པོ་ཡིན་ན་རེད། གྲོགས་མོ་ཡིན་ན་རེད། དེ་ནས་ཡང་སོ་སོ་གི་གཞས་ལ་དགའ་མོས་བྱེད་མཁན་ཡིན་ན་རེད། དེ་ནས་ད་ཉེ་རང་སྤུན་ཀྱག་ག་རེ་ཡིན་ན་ཚང་མ་གི་ཧང་སང་རྒྱབ་སྐྱོར་ཡག་པོ་གནང་སོང་། རྒྱབ་སྐྱོར་མཐའ་གཅིག་ཏུ་ད་ཞུ་ཚང་མ་ལ་འདི་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་གཞན་པ་ད་ངས་ད་ལྟ་ལབ་ཡ་དེ་རེད། ང་ཚོ་སྤྱིར་བཏང་གཞས་ཉན་ལ་ད་མི་མང་ཆེ་བ་ཅིག་ད་དགའ་མོས་ཡོད་རེད། ཡིན་ན་ཡང་གཞས་སྒང་ལ་ད་ཅིག་ཆི་ཟིག་སྐོར་གོ་གཞས་བཏང་ན་རེད། ཅིག་ག་རེ་བྱས་ན་རྒྱབ་སྐྱོར་བྱེད་ཡ་དེ་ད་ཡང་ཅིག་རྣམ་པ་ཚོས་ཐུགས་ལ་ཅིག་སོང་ནས་ནི་ང་ཚོ་ལ་ཅིག་སེམས་ཤུགས་སྤར་ཡ་ཆེད་དུ་རྒྱབ་སྐྱོར་འོ་གང་མང་མང་ཅིག་གནང་རོགས་ལབ་ནས་ནི་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ཤ་རི་གདུང་རྒྱུད་གཅིག་རེད། ཆོས་དང་རིག་གཞུང་གཅིག་རེད།